བདུན་པ། སྙིང་རྗེ་ནི་འཛམ་གླིང་གི་ཆོས་ལུགས་ཚང་མ་གཅིག་ཏུ་འདུ་ས་དེ་ཡིན། ཆོས་ལུགས་གཞན་གྱི་སེམས་དོན་རིག་པའི་ལམ་བུའི་སྟེང་འགྲུལ་བཞུད་བྱས་པའི་ཁྲོད། ངོས་ལ་དམིགས་བསལ་དགའ་སྤོབས་བྱེད་འོས་པ་ཞིག་ནི། རང་གི་བློ་རྒྱ་ཆེ་བ་དང་ཆོས་ལུགས་གཞན་གྱི་གཡོ་ཟོལ་མེད་པར་སྐད་ཆ་གསལ་པོ་དང་གསང་པོར་བརྗོད་པ་གོ་ཐོས་བྱུང་བ་དེ་ཡིན། སེམས་གཏིང་ནས་བསམ་ཚུལ་བརྗེ་ལེན་བྱེད་སའི་གླེང་སྟེགས་འདི་ནི། རླབས་ཆེན་ཆོས་ལུགས་རྣམས་ཀྱིས་རང་རང་གི་གདུལ་བྱའི་བློ་རྒྱ་ཇེ་གཏོད་དང་། བཟང་སྤྱོད་ཀྱི་ཐོག་ནས་མི་ཚེ་སྐྱེལ་ཕྱིར། བསླབ་བྱའི་གཙོ་བོ་ཞིག་ཏུ་སྙིང་རྗེ་རྒྱུད་ལ་སྐྱེས་པར་སྐུལ་འདེད་བྱེད་པའི་དོན་དངོས་ཀྱི་གནད་དོན་དང་འབྲེལ་ཡོད། མི་ཚེ་དོན་དང་ལྡན་པ་ཞིག་སྐྱེལ་རྒྱུ་དང་། སྙིང་རྗེའི་ཚུལ་ཁྲིམས་གཅེས་སྐྱོང་བྱས་པའི་ཐོག་ལ་སླེབས་སྐབས། རླབས་ཆེན་ཆོས་ལུགས་ཁག་གི་དད་ལྡན་པ་ཚོས་མཛའ་མཐུན་ངང་ལམ་བུ་གཅིག་གི་ཐོག་མཉམ་དུ་ཤར་བསྐྱོད་བྱེད་ཀྱི་ཡོད། གཤམ་འཁོད་འཛམ་གླིང་གི་རྩ་ཆེའི་གསུང་རབ་ཁག་གི་གསུང་སྒྲོས་འདི་འདྲ་བས་སེམས་འགུལ་མི་ཐེབས་མཁན་སུ་ཡོད་དམ། སྐལ་ལྡན་རྣམས་དྲང་བདེན་ལ་དགའ་ཞིང་ཁོང་ཚོའི་བདེ་དོན་སྒྲུབ་ངེས། སྐལ་ལྡན་རྣམས་སྙིང་རྗེ་ཆེ་ཞིང་ཁོང་ཚོར་གཞན་གྱི་སྙིང་རྗེ་ཐོབ་ངེས། སྐལ་ལྡན་རྣམས་ཀྱི་སེམས་ལ་ལྷད་མེད་ཅིང་ཁོང་ཚོས་དཀོན་མཆོག་མཇལ་ངེས། སྐལ་ལྡན་རྣམས་ཞི་བདེ་བསྐྲུན་མཁན་ཡིན་ཞིང་ཁོང་ཚོར་དཀོན་མཆོག་གི་སྲས་ཞེས་འབོད་ངེས། ཐར་པའི་ཞལ་ལུང་ལས། སེམས་ཅན་ཐམས་ཅད་དཀོན་མཆོག་གི་ཕྲུ་གུ་ཡིན་ཞིང་། དཀོན་མཆོག་ལ་དགའ་ཞེན་ཆེ་ཤོས་ནི། ཁོང་གི་བུ་ཕྲུག་ལ་བྱམས་སྐྱོང་བྱེད་མཁན་རྣམས་ཡིན། ཀྭའི་ཕོ་ཉ། འདི་ནི་རྒ་དང་ནད་ཀྱིས་ཡོངས་མནར་བའི། སྲོག་ཆགས་སྡུག་བསྔལ་བརྒྱ་ཡིས་གཙེས་པ་རྣམས། སྐྱེ་ཤི་མྱ་ངན་འཇིགས་པས་གདུང་མཐོང་ནས། དེ་དག་དོན་དུ་སྙིང་རྗེའི་སེམས་ཀྱིས་སྤྱོད། འགྲོ་རྒྱུད་ལྔ་ཡི་འཁོར་ལོའི་དཀྱིལ་འཁོར་དུ། སྡུག་བསྔལ་འཁྲུལ་འཁོར་བཙིར་བའི་འགྲོ་མ། སྡུག་བསྔལ་འཁྲུལ་འཁོར་འཁོར་ལོ་འཇོམས་པ་ཡི། ཡེ་ཤེས་རྡོ་རྗེ་སྲ་བ་འདི་འཚོལ་ལོ། སྡོང་པོ་བཀོད་པའི་མདོ། ཆོས་ལུགས་ནང་ཁུལ་གྱི་མཆོད་འབུལ་ལྷན་ཚོགས་སྐབས། ངས་ཡེ་ཤུའི་ཞལ་ལུང་ནང་གི་གསུང་སྙན་པོ་དེ་འདྲ་ཡང་ཡང་གོ་ཐོས་བྱུང་། ལོན་ཌོན་དུ་ཇོན་མན་བགྲོ་གླེང་ཚོགས་འདུའི་སྐབས། ངོས་ལ་དེ་དག་ཐོག་བསམ་ཚུལ་འདོན་དགོས་སྐོར་གླེང་སྐབས། ཐོག་མར་ངོས་རང་ཁོང་ཚོར་ངོ་མཚར་ཆེ་བའི་སེམས་དོན་རིག་པའི་ནང་རྦད་དེ་ཐིམ་སོང་། དེ་ལྟར་བྱིན་གྱིས་བརླབས་པ་དང་སེམས་བཟང་པོའི་ཐོག་ནས་སྙིང་ཉེ་པོ་བྱེད་པ། གཞན་གྱི་བདེ་དོན་སླད་སོ་སོའི་སྤྱོད་ལམ་ལ་ཀུན་སྤྱོད་གཏོང་བ་བཅས་བརྒྱུད། ང་ཚོ་ཚང་མས་བདེ་སྐྱིད་དོན་གཉེར་བྱེད་ཅིང་། ཐ་ན་སྡུག་བསྔལ་གྱི་རྒྱུན་རྩ་བ་ནས་གཅོད་འདོད་བྱེད་ཀྱི་ཡོད། ཆོས་ལུགས་ཆེ་ཁག་རྣམས་ཀྱི་གཟི་བརྗིད་ཅིག་ནི། ང་ཚོས་སྙིང་རྗེ་རྒྱུད་ལ་སྐྱེ་དགོས་པ་དང་། དེ་ལ་བརྟེན་ནས་རང་གི་སེམས་དོན་གྱི་བསྒྲུབ་བྱ་ལེགས་འགྲུབ་ཡོང་ཐུབ་ཅེས་པའི་བསླབ་བྱའི་སྙིང་པོ་དེ་ཡིན། སྙིང་རྗེའི་ཐོག་རླབས་ཆེན་གྱི་ཆོས་ལུགས་དེ་དག་གི་གཅིག་གྱུར་གྱི་བསླབ་བྱ་ལ་བརྟེན་ནས། ང་ཚོའི་སེམས་ཀྱི་དགའ་སྣང་དང་གོ་རྟོགས་ཚད་མཐོན་པོ་ཞིག་ཏུ་གོང་མཐོར་གཏོང་བའི་ནུས་པ་ཆོས་ལུགས་དེ་དག་ལ་ཡོད། གཞན་ལ་སེམས་ཁུར་དང་འབྲེལ་བར་ཚོར་བའི་འགྲོ་བ་མིའི་རང་བཞིན་ལྷན་སྐྱེས་ཀྱི་ནུས་པ་སྟེ། སྙིང་རྗེའི་ནང་འགྲོ་བ་མི་ཀུན་ལ་ཐུན་མོང་དུ་ཡོད་པའི་གཞི་རྩའི་རང་བཞིན་གྱི་རྣམ་པ་ཞིག་ཙམ་མ་ཟད། ང་ཚོའི་བདེ་སྐྱིད་ཀྱི་གཞི་རྟེན་ཡང་རྟོགས་ཡོད་པར་ངོས་ལ་ཡིད་ཆེས་བརྟན་པོ་ཡོད། གནད་དོན་དེའི་ཐད་ཆོས་ལ་དད་པ་ཡོད་མཁན་དང་མེད་མཁན། མི་རིགས་འདི་དང་དེའི་བར་ཁྱད་པར་ཏིལ་འབྲུ་ཙམ་ཡང་མེད། ཆོས་དད་ཡོད་མེད་གང་ལྟར་ཡང་། བཟང་སྤྱོད་ཀྱི་བསླབ་བྱ་ཚང་མས་ལྷན་སྐྱེས་ཀྱི་རྩ་ཆེའི་ཁྱད་ཆོས་དེ་གཅེས་སྐྱོང་བྱ་རྒྱུ་དང་། གོང་ནས་གོང་དུ་སྤེལ་རྒྱུ། མཐར་ཕྱིན་པ་ཞིག་ཡོང་རྒྱུར་དམིགས་ཀྱི་ཡོད། དེ་ལྟའི་བརྒྱུད་རིམ་ནང་གཞི་རྒྱ་ཆེ་བའི་ཐབས་ལམ་ཁག་མི་འདྲ་བ་གསུམ་ངོས་འཛིན་བྱས་འདུག་དང་པོ། ལྷ་ཡོད་པར་སྨྲ་བའི་ཐབས་ལམ་ནང་། དཀོན་མཆོག་གི་ལྟ་ཚུལ་དེ་བཟང་སྤྱོད་ཀྱི་བསླབ་བྱའི་གཞི་མར་གནས་ཤིང་། དཀོན་མཆོག་གི་སྙིང་རྗེ་དང་གཉིས་སུ་མེད་པ་ཞིག་སྦྱོང་འདོད་པའི་མིའི་སྙིང་རུས་གཅེས་སྤྲས་བྱེད། གཉིས་པ། ནང་ཆོས་ལྟ་བུ་ལྷ་མེད་པར་སྨྲ་བའི་ཆོས་ལུགས་ཀྱི་ཐབས་ལམ་ནང་། བདེ་སྐྱིད་དོན་དུ་གཉེར་བའི་མིའི་གཞི་རྩའི་མངོན་འདོད་ཀྱི་ཆ་ནས་བཟང་སྤྱོད་ཀྱི་གཞི་རྟེན་དུ་ལས་རྒྱུ་འབྲས་ཀྱི་རྣམ་གཞག་དང་། འགྲོ་བ་སེམས་ཅན་རྣམས་འདྲ་མཉམ་ཡིན་པའི་ཐོག་ལ་གཙོ་འདོན་བྱེད་ཀྱི་ཡོད། གསུམ་པ། ཆོས་ལུགས་རིས་མེད་དང་ཆོས་ཁས་མི་ལེན་གྱི་ཐབས་ལམ་ཡིན། དེའི་ནང་ཆོས་ལུགས་ཀྱི་ལྟ་བ་མེད་པར་སྙིང་རྗེའི་གལ་གནད་དེ་ཕལ་ཆེར་རྒྱུན་ཤེས་དང་གཅིག་གྱུར་གྱི་མྱོང་བ། རིག་པའི་རྙེད་དོན་བཅས་ཀྱི་ཐོག་ལ་གཞི་འཇོག་ཅིང་། དེས་ང་ཚོ་གཞན་གྱི་བཀའ་དྲིན་ལ་བརྟེན་པ་ར་སྤྲོད་བྱེད་ཀྱི་ཡོད། མ་གཞི་འཛམ་གླིང་ནང་གི་ཆོས་ལུགས་སོ་སོའི་ཚད་མ་རིག་པའི་ལྟ་ཚུལ་ཐོག་ལ་གཞི་རྩའི་ཁྱད་པར་ཡོད་ཀྱང་། བཟང་སྤྱོད་ཀྱི་དངོས་གཞིའི་ཉམས་ལེན་སྐོར་གྱི་བསླབ་བྱའི་ཐོག་ལ་སླེབས་སྐབས་གཅིག་སྡུད་ཤུགས་ཆེན་པོ་ཡོད། ཆོས་ལུགས་ཀྱི་སྲོལ་རྒྱུན་ཚང་མས་བཟང་སྤྱོད་ཀྱི་མི་ཚེ་དང་། སེམས་རྒྱུད་ཉོན་མོངས་དང་མི་དགེ་བའི་རིགས་སྤོང་བ། བྱ་བ་བཟང་པོར་འཇུག་པ། མི་ཚེ་དོན་དང་ལྡན་པ་བཅས་ཡོང་བར་དོ་ནན་བྱེད་ཀྱི་ཡོད། དེ་དག་ཚང་མའི་ནང་གལ་ཆེའི་ཀུན་སྤྱོད་ཀྱི་རྩ་འཛིན་འགའ་འདུས་ཤིང་། དེའང་མི་དགེ་བའི་ལས་སྤོང་བ་དང་དགེ་བའི་ལས་ལ་འཇུག་པར་ལམ་སྟོན་ཆེད་གཏན་འབེབས་བྱས། དཔེར་ན། སྲོལ་རྒྱུན་གྱི་ཆོས་ལུགས་ཚང་མར་བླང་དོར་གྱི་རྩ་འཛིན་ཆ་ཚང་རེ་ལྡན་ཞིང་། དེས་འཚེ་བའི་ལས་སུ་འཇུག་པ་བཀག་འགོག་བྱེད་པ་དང་ཆབས་ཅིག་དམིགས་བསལ་སྙིང་རྗེ་དང་དགོངས་ཡངས། བཟོད་པ། ཆོག་ཤེས། སྦྱིན་པ། གཞན་ལ་ཞབས་འདེགས་སྒྲུབ་པ་སོགས་ཀྱི་བཟང་པོའི་བློ་རྣམས་རྒྱུད་ལ་སྐྱེད་ཕྱིར་བློ་སྟོབས་སྤེལ་ཞིང་། སྙིང་རྗེ་ཆེ་བའི་བསམ་བློའི་འཁྱེར་སོ་གཞིར་བཞག་སྟེ། གཞན་ལ་འབྲེལ་གཏུག་བྱ་རྒྱུར་ཚང་མས་རྒྱབ་སྐྱོར་བྱེད་ཀྱི་ཡོད། དད་ལྡན་ཆོས་པ་སྒེར་སོ་སོར་ཆོས་ལུགས་ཚང་མས་མི་ཚེའི་ནང་རྒྱས་སྤྲོས་མེད་པ་དང་། བག་ཡོད་ཚུལ་མཐུན་དགོས་པ། དེ་བཞིན་རང་སྒྲིག་རང་སྲུང་དང་བསམ་བློའི་རང་ཚུགས་ཚད་མཐོན་པོ་དགོས་སྐོར་བློ་སྟོབས་སྤེལ། ཁ་ཏ་བསླབ་བྱ་དེ་དག་སྟེང་། མཐའ་གཅིག་འཛིན་གྱི་དངོས་གཙོ་སྨྲ་བ་དང་རང་གཅེས་འཛིན་ནི་ཚད་ཆེན་ཞིག་ཡིན་པ་ངོས་འཛིན་བྱ་རྒྱུ་དེ་ཆོས་ལུགས་ཤིག་གིས་གལ་ཆེན་པོ་བརྩི། ཕྱོགས་གཞན་ཞིག་ནས་འཛམ་གླིང་ནང་གི་ཆོས་ལུགས་ཚང་མའི་སྙིང་དབུས་སུ་གནས་པ་ནི་གཟུགས་སུ་གྲུབ་པ་དང་ཚད་ཡོད་པ། གནས་སྐབས་ཙམ་གྱི་མིའི་ལུས་རྟེན་གྱི་མཚམས་འདི་ལས་འདས་པའི་སྐྱེ་བ་ཞིག་ཐོབ་ཐབས་བྱ་རྒྱུ་དེ་ཡིན་ཞིང་། ཆོས་ལུགས་ཚང་མའི་ནང་མི་ཚེ་དོན་དང་ལྡན་པ་ཞེས་པ་ནི་འཇིག་རྟེན་ལས་འདས་པའི་ཕྱོགས་དེ་མཐོང་བའི་སྒོ་ནས་འཚོལ་རྒྱུ་དེ་ཡིན། ཤོག་གྲངས་161། གཞི་རྩའི་ཆོས་ཀྱི་བླང་དོར། འཛམ་གླིང་ནང་གི་ཆོས་ལུགས་ཚང་མའི་ཀུན་སློང་སྟེ། སེམས་ཀྱི་གནས་སྟངས་ཀྱི་རིམ་པའི་ཆ་ནས་སེམས་རྒྱུད་དུ་བྱམས་པ་དང་སྙིང་རྗེ་སྐྱེ་དགོས་ཚུལ་སློབ་ཀྱི་ཡོད་པ་དང་། ཆབས་ཅིག་ཉིན་རེའི་བྱ་སྤྱོད་ཀྱི་རིམ་པའི་ཐོག་ནས་དེ་དག་གི་འཚེ་བའི་ལས་སྤོང་དགོས་པ་སློབ་ཀྱི་ཡོད། དེར་བརྟེན་འཛམ་གླིང་ནང་མི་ཞིག་གི་སེམས་སམ་བྱ་སྤྱོད་ཀྱི་ཐོག་ནས་དང་། ང་ཚོའི་སྤུན་ཟླ་མི་རིགས་ཚོ་དང་འབྲེལ་བ་བྱེད་ཕྱོགས་གང་ནས་ཀྱང་། བསླབ་བྱའི་གཙོ་བོ་ནི་སྙིང་རྗེ་སྐྱེ་རྒྱུ་དེ་ཆགས་ཡོད། ངོས་ནས་དེ་མཐོང་བ་དང་། རླབས་ཆེན་གྱི་ཆོས་ལུགས་དེ་དག་ནང་སྙིང་རྗེའི་ཐོག་བཟང་སྤྱོད་ཀྱི་བསླབ་བྱར་སྤྱིར་བཏང་ནས་ངོས་འཛིན་རུང་བའི་རིམ་པ་གསུམ་ཡོད། དང་པོ། ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས་ཏེ། དེ་ནི་གཞི་རྩའི་རིམ་པ་ཡིན་ཞིང་། དེའི་ནང་རང་གཞན་གཉིས་ཀར་གནོད་པའི་འཚེ་བའི་ལས་སྤོང་དགོས་པ་ཚུད་ཡོད། གཉིས་པ། སྙིང་རྗེའི་ཚུལ་ཁྲིམས། དེས་སེམས་ཅན་ཐམས་ཅད་ཀྱི་ཆེད་དུ་བྱམས་པ་དང་སྙིང་རྗེ་དངོས་སུ་སྐྱེས་པར་གཞན་ལ་བསམ་ཤེས་བྱེད་པའི་སྐྱིད་སྡུག་ཉམས་མྱོང་གི་ས་བོན་སྨིན་པར་བྱེད་ཀྱི་ཡོད། གསུམ་པ། གཞན་ཕན་གྱི་ལྟ་བ་རྣལ་མ་ཞིག་སྐྱེས་པ། དེ་ནི་རང་ལ་ཚུར་ལན་འཇལ་བའམ་ཁེ་ཕན་ཐོབ་མིན་ལ་མི་ལྟ་བར་རང་ཤེད་མེད་པའི་ཞབས་འདེགས་ཤིག་ཡིན། འཛམ་གླིང་ནང་གི་རླབས་ཆེན་ཆོས་ལུགས་ཚོས་ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས་ཀྱི་ཐོག་མངོན་གསལ་དོད་པོས་བསམ་ཚུལ་གཅིག་མཐུན་སྟོན་གྱི་ཡོད། འདིས་ཞེན་ལོག་དང་འདོད་རྔམ་ལྟ་བུའི་གློ་བུར་གྱི་མི་དགེ་བའི་སེམས་རྒྱུད་ཀྱི་དབང་དུ་སོང་ནས། བྱ་སྤྱོད་སྤེལ་བ་ལས་ལྡོག་པར་བྱེད་པའི་གཞི་རྩའི་བླང་དོར་གྱི་སྒྲོམ་གཞིའི་སྙིང་དོན་འགྲེལ་བརྗོད་བྱེད་ཀྱི་ཡོད། དཔེར་ན། ཇིའུ་ཆོས་ལུགས་ནང་ཞལ་གདམས་བཅུའི་ནང་སྲོག་གཅོད་པ་དང་། ལོག་གཡེམ། མ་བྱིན་པར་ལེན་པ། རྫུན་སྨྲ་བ། བརྣབ་སེམས་སོགས་ཀྱི་མི་དགེ་བའི་ལས་ལ་དགག་བྱ་བྱས་ཡོད། དེ་དག་ཚང་མ་ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས་ཀྱི་ཁོངས་སུ་གཏོགས་ཡོད། ཡེ་ཤུའི་ཆོས་ལུགས་ནང་དུའང་ཞལ་གདམས་10་གསུངས་ཤིང་། དེའི་ནང་མཚམས་མེད་ཀྱི་ལས་བདུན་ཏེ། འདོད་ཆགས་དང་ཧམ་སེམས། འདོད་རྔམ། ལེ་ལོ། ཁོང་ཁྲོ། ཕྲག་དོག་ང་རྒྱལ་བཅས་བགྲངས་ཡོད། དེ་དང་ཕྱོགས་མཚུངས་ཞལ་གདམས་10་པོའི་སྟེང་ཁ་ཆེའི་ཆོས་ལུགས་ཀྱི་སྲོག་གཅོད་པ་དང་ལོག་གཡེམ་སོགས་ཐེ་བའི་མི་དགེ་བའི་ལས་ཆེ་བ་70་གསུངས་ཡོད། ཧིན་རྡུ་དང་གཅེར་བུ་པའི་ཆོས་ལུགས། དེ་བཞིན་ནང་ཆོས་བཅས་ཀྱི་ནང་མི་དགེ་བའི་ལས་ཀྱི་རྣམ་གཞག་གསུངས་ཤིང་། དེས་གང་ཟག་སོ་སོའི་རྣམ་ཤེས་སམ་སེམས་རྒྱུད་མི་གཙང་བར་བྱེད་པ་དང་། ལམ་ལོག་པར་ཁྲིད་དེ། འཁོར་བའི་སྐྱེ་བ་རྒྱུན་མར་ལེན་དུ་འཇུག་གི་ཡོད། ངོས་རང་གི་ནང་པའི་སྲོལ་རྒྱུན་ནང་གཞི་རྩའི་ཚུལ་ཁྲིམས་ཆ་ནས་ ང་ཚོས་མི་དགེ་བའི་ལས་ལམ་བཅུ་སྡོམ་དགོས་སྐོར་བརྗོད་ཀྱི་ཡོད། བཅུ་པོ་ནི་སྲོག་གཅོད་པ་དང་། ལོག་གཡེམ། མ་བྱིན་པ་ལེན་པ་བཅས་ལུས་ཀྱི་གསུམ་དང་། རྫུན་དང་། ཕྲ་མ། ཚིག་རྩུབ། ངག་འཁྱལ་བཅས་ངག་གི་བཞི། བརྣབ་སེམས་དང་གནོད་སེམས། ལོག་ལྟ་བཅས་ཡིད་ཀྱི་གསུམ་མོ། ལས་ལམ་བཅུ་པོ་འདིའི་ནང་ལུས་ངག་ཡིད་གསུམ་གྱི་མི་དགེ་བའི་རིགས་གཏོགས་ཤིང་། དེ་དག་ནི་ཡིད་ཀྱི་དུག་གསུམ་སྟེ། འདོད་ཆགས་དང་། ཞེ་སྡང་། གཏི་མུག་བཅས་ཀྱི་ཕྱིའི་རྣམ་འགྱུར་ཡིན། གལ་ཏེ་གཟབ་གཟབ་བྱས་བལྟས་ན། འཛམ་གླིང་ནང་གི་ཆོས་ལུགས་ཁག་གི་ཀུན་སྤྱོད་ཀྱི་བསླབ་བྱ་དང་། ལྷག་པར་དུ་ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས་ཐོག་སླེབས་སྐབས། དེ་དག་གི་རྨང་གཞིར་གནད་ཆེ་བའི་བཟང་སྤྱོད་ཀྱི་རྩ་འཛིན་ཞིག་གནས་ཡོད་པ་ཤེས་རྟོགས་བྱུང་བར་ཧ་ལས་དགོས་དོན་མེད། རྒྱུན་དུ་དེ་ལ་གསེར་ཁྲིམས། Golden Rule། ཞེས་བརྗོད་ཀྱི་ཡོད། མདོར་ན། བསམ་ཚུལ་ནི་གཞན་གྱིས་རང་ལ་སྤྱོད་ཚུལ་ཇི་འདྲ་ཞིག་འཛིན་འདོད་པ་ལྟར། རང་གིས་ཀྱང་གཞན་ལ་གཅིག་མཚུངས་བྱེད་དགོས་པ་དེ་ཡིན། ལྷག་པར་དུ་གཞན་གྱིས་རང་ལ་སྤྱོད་ཚུལ་ངན་པ་མི་འདོད་པ་ལྟར། རང་གིས་ཀྱང་གཞན་ལ་གནོད་པའི་ལས་དེ་དག་ངེས་པར་སྤོང་དགོས། འདིར་བསམ་ཚུལ་གཙོ་བོ་ནི། གཅིག་ལན་གཅིག་འཇལ་དགོས་པའི་ཚུལ་དེ་ཡིན། དེ་ཡང་ལོ་ཤས་སྔོན་ནིའུ་ཡོག་ཏུ་ཆོས་ལུགས་ནང་ཁུལ་གྱི་མཆོད་འབུལ་ཞིག་གི་སྐབས། ངས་དེ་ཐེངས་དང་པོ་གསལ་པོར་ཤེས་རྟོགས་བྱུང་། འདུ་ཚོགས་དེའི་ངོ་སྤྲོད་ཤོག་བྱང་ནང་། གོ་སྒྲིག་བྱེད་པོ་ཚོས། འཛམ་གླིང་ཆོས་ལུགས་ཁག་ནང་གཞི་རྩའི་བཟང་སྤྱོད་ཀྱི་རྩ་འཛིན་གཙིགས་སུ་འཛིན་པའི་གསུང་གྲོས་ཁག་ཅིག་གོ་རིམ་དུ་བསྒྲིགས་ཏེ་ཐོ་གཞུང་ནང་བཀོད་འདུག་དཔེར་ན། ཧིན་དུའི་ཆོས་ལུགས་ནང་། རང་གིས་གཞན་ལས་མི་འདོད་པ་དེ་གཞན་ལ་ནམ་ཡང་བྱ་རྒྱུ་མེད། དེ་ནི་ང་ཚོའི་འགན་འཁྲི་ཡིན། ཇིའུ་ཆོས་ལུགས་ནང་། གང་རང་གིས་མི་འདོད་པ་དེ་རང་གི་སྤུན་ཟླ་ཚོར་བྱ་རྒྱུ་མེད། འདི་ནི་ཁྲིམས་ཀྱི་སྙིང་པོ་ཡིན། ལྷག་མ་ཡོངས་རྫོགས་འགྲེལ་པ་ཡིན། ཛོ་ར་སའི་ཆོས་ལུགས་ནང་། གང་རང་ལ་མི་སྡུག་པ་དེ་གཞན་ཐོག་ཏུ་སྤྱོད་པ་ལས་ལྡོག་པར་བྱེད་མཁན་ནི་རང་བཞིན་ཡིན་པས། རང་བཞིན་འབའ་ཞིག་ལེགས། ནང་ཆོས་ནང་། གཞན་རྣམས་ཀྱིས་རང་ལ་ཧ་ཅང་གཅེས་སྤྲས་བྱེད་པས། རང་ལ་གཅེས་སྤྲས་བྱེད་མཁན་ཚོས་གཞན་ལ་གནོད་པ་བྱ་རྒྱུ་མེད། གཅེར་བུ་པའི་ཆོས་ལུགས་ནང་། མི་ཞིག་གིས་རང་གིས་རང་ལ་ཇི་ལྟར་སྤྱོད་པ་ལྟར་སེམས་ཅན་ཐམས་ཅད་ལ་སྤྱོད་ཚུལ་འཛིན་དགོས། ཏའོ་ཇོ་ཆོས་ལུགས་ནང་། རང་གི་ཁྱིམ་མཚེས་ཀྱི་རྙེད་པ་སོ་སོའི་དང་། ཁོང་ཚོའི་ཕམ་ཁ་རྣམས་སོ་སོའི་ཕམ་ཁ་ལྟ་བུར་ལྟ་དགོས། ཁའུང་ཙིའི་ཆོས་ལུགས་ནང་། རང་གིས་མི་འདོད་པ་དེ་གཞན་ལ་བྱ་རྒྱུ་མེད། དེས་ན་རང་གི་ཁྱིམ་ཚང་ངམ་རྒྱལ་ཁབ་ནང་རང་ལ་འཁོན་འཛིན་བྱེད་མཁན་མི་ཡོང་། ཡེ་ཤུའི་ཆོས་ལུགས་ནང་། ཐམས་ཅད་དུ་གཞན་གྱི་དྲུང་ནས་རང་གིས་ཇི་ལྟར་འདོད་པ་བཞིན་རང་གིས་གཞན་ལ་བྱ་དགོས། དེས་ཁྲིམས་དང་དཀོན་མཆོག་གི་ཕོ་ཉའི་བསླབ་བྱ་སྟོན། ཁ་ཆེའི་ཆོས་ལུགས་ནང་། རང་གིས་རང་ལ་ཇི་ལྟར་འདོད་པ་ལྟར་རང་གི་སྤུན་མཆེད་ལ་མི་འདོད་པ་དེ་སྲིད་དུ། གང་ཟག་དེ་ཆོས་ལ་ཡིད་ཆེས་ཡོད་མཁན་ཞིག་མ་ཡིན། འཛམ་གླིང་ནང་གི་ཆོས་ལུགས་ཀུན་གྱིས་ཉེས་སྤྱོད་ལས་སྡོམ་པའི་ཚུལ་ཁྲིམས་ཀྱི་གཞི་མར་གནས་པའི་བསམ་བློ་གཏོང་ས་གཙོ་བོ་ནི། གཞན་ལ་གནོད་པའི་ལས་སྤོང་རྒྱུ་དེ་ཡིན། གནད་དོན་དེའི་ཐད་ཐ་ན་གཞི་རྩའི་ཆ་ནས་ཆོས་ལུགས་ཀྱི་སྲོལ་རྒྱུན་ནང་ཀུན་སྤྱོད་ཀྱི་བསླབ་བྱར་གསོན་ཤུགས་སྦྱིན་མཁན་གྱི་རྩ་བའི་རིན་ཐང་དེ་ནི། བསམ་བཞིན་དུ་གཞན་ལ་སེམས་ཁུར་བྱེད་མཁན་གྱི་སྙིང་རྗེ་ཡིན། གལ་ཏེ་སྲོག་གཅོད་པ་དང་། མ་བྱིན་པར་ལེན་པ། ལོག་གཡེམ། རྫུན་སོགས་ངེས་པར་དུ་སྤོང་དགོས་པའི་མི་དགེ་བའི་རིགས་འདྲ་མིན་དེ་དག་ལ་བལྟས་ན། དེ་དག་ཚང་མའི་ནང་གཞན་ལ་གནོད་པའི་ལས་སྣ་ཚོགས་ཚུད་ཡོད། ཆོས་ལུགས་ཁག་ནང་བསླབ་བྱ་དེ་དག་རྩ་བ་ཚུགས་སྟངས་སམ་འགྲེལ་བརྗོད་བྱེད་སྟངས་ལ་ཁྱད་ཞུགས་པ་གསལ་པོ་རེད། ལྷ་ཡོད་པར་སྨྲ་བའི་སྲོལ་རྒྱུན་ཞིག་གིས་བསླབ་བྱ་དེ་དག་གི་ཁུངས་གཏུགས་རང་བཞིན་ཕལ་ཆེར་ལྷ་ཁྲིམས་ཀྱི་ཐོག་ལ་གཞི་འཛིན་པ་དང་། ཆབས་ཅིག་ལྷ་མེད་པར་སྨྲ་བའི་སྲོལ་རྒྱུན་ཞིག་གིས་ལས་རྒྱུ་འབྲས་སམ་ང་ཚོའི་གཞི་རྩའི་བཟང་པོའི་རང་བཞིན་གྱི་ལྟ་ཚུལ་ཐོག་ལ་གཞི་འཛིན་སྲིད། འོན་ཏེ། དོན་དངོས་ཐོག་ང་ཚོའི་ཀུན་སྤྱོད་ཀྱི་རྣམ་གཞག་གི་ནང་དོན་དང་། ལྷག་པར་དུ་ཆོས་ལུགས་ཁག་གིས་རང་ལུགས་སུ་འཛིན་པའི་སྙིང་རྗེའི་རྩ་འཛིན་དེ་དག་ཐོག་ལ་སླེབས་སྐབས། ཆོས་ལུགས་ནང་ཁུལ་བར་ཁྱད་པར་ཕྲན་བུ་ལས་མེད། སྤྱི་ཚོགས་ཀྱི་ལོ་རྒྱུས་ཀྱི་ལྟ་ཚུལ་ཐོག་ནས་བཤད་ན། ས་ཁུལ་འདྲ་མིན་ནང་རིག་གཞུང་འདྲ་མིན་དང་སྐབས་དོན་འདྲ་མིན། དེ་བཞིན་རྣམ་གཞག་དང་ལྟ་ཚུལ་འདྲ་མིན་མངོན་གསལ་དོད་པོར་འཕེལ་རྒྱས་ཕྱིན་པ་དང་། མི་ཚེ་དོན་ལྡན་ཞིག་དང་བཟང་སྤྱོད་དང་ལྡན་པ་ཞིག་སྐྱེལ་ཕྱོགས་ཐད་སླེབས་སྐབས། ཚང་མ་གཅིག་ཏུ་འདུས་ཡོད་པ་ནི་ངོ་མཚར་གྱི་གནས་སུ་གྱུར།